ཟེར་མི་སོང་། ད་ཅང་ཁག་མེད། ཨོ་ཡ། ཨོ་ཡ། སྐད་གོ་ཚང་མ་ཡོད་ཚང་མ་ཡོད་ཡོད་དང་མྱི་སྐད་ཀྱག་གོ། ད་འདི་ཡི་གེ་ཐོན་ནོ་ད། ཡི་གེ་ཐོན་ནོ་ཡི་གེ་ཐོན་ནོ། ཨོ་ཡ། ད་ལང་ཏེ་སོང་། ལང་ཏེ་སོང་། འདིའི་ཚིག་རྩོམ་པ་པོ་གངས་རྒྱུད་ཐུབ་བསྟན་བཀྲ་ཤིས་རེད། གངས་རྒྱུད་ཐུབ་བསྟན་བཀྲ་ཤིས་མགོ་ལོག་རྨ་ཆེན་གི་རེད། དེ་ང་ཐུག་གི་དེ་ད་རེས་ཡང་བསྐྱར་དུ་རང་བཞིན་རིན་མེད་ཀྱི་ང་བཞིན་ནས་དེ་མོ་ཟིག་རེད། དེ་ཡང་ང་རུ་རྒྱ་ར་རྒྱ་ར་ཁོ་ཡོད། ད་རེས་འདི་དབྱངས་ཡིག་ངས་ཡག་པ་ཟིན་ཚད་ལྡན་ངོ་མ་ཟིན་བྲིས་མྱི་ཤེས། དེ་གི་དེ་ངའི་སློབ་གྲོགས་ཀི་ལི་ཟི་ད་རེས་ཡོང་དེ་ཆམ་པ་གི་ན་ཧོ། དེ་གི་ད་ང་གཉིས་ཀྱི་དེ་མོ་སྟབས་ཁ་མ་འགྲིག་དབྱངས་ཞུས་དེ་བྲིས་ཀྱི་མ་འོང་དེ་དགོངས་དག་ཞུ། དེ་གི་ངས་དེ་ཟག་སུ་ཁྱེད་རྣམ་པའི་སྙན་ལམ་དུ་སུ་བླངས། ད་ཆེས་ཐམས་ཅད་གོ་ལ་ཡིན་གྱི་ཕལ་ཆེར་ཡིན་གྱི་རེད། དེ་གི་ངའི་གྲོགས་པོ་རྣམ་པས་དེ་གི་ཐུགས་ཁུར་དང་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁྱེད་རྣམ་པ་དྲི་མེད་པའི་ཁ་བཏགས་དཀར་པོ་ཡིག་གཅིག་གི་ཚབ་ཏུ་འབུལ་རྒྱུ་ཡོད་ད། སྔོན་མེས་པོ་ང་ཚོར་སོང་རྒྱུར་ལ། རི་བཟང་བོ་ཉི་ཟླ་ཁ་སྤྲོད་ཡིན། གཞུང་14་གསེར་གྱི་ཟམ་ཆེན་ཡིན། གཏམ་དྲང་བདེན་དངུལ་གྱི་ཇོ་ཆེན་ཡིན། གཞུང་14་གསེར་གྱི་ཟམ་ཆེན་ཡིན། གཏམ་དྲང་བདེན་དངུལ་གྱི་ཇོ་ཆེན་ཡིན། སྔོན་མེས་པོ་ང་ཚོར་སོང་རྒྱུར་ལ། སྐད་ཡིག་ལོ་གྱི་བཟོ་ཁྲག་ཡིན། དབྱངས་གསལ་བྱེད་ཡིག་འབྲུ་ཁ་སྤྲོད་ཡིན། བྱམས་སྙིང་རྗེ་དུང་ལོང་གི་བུམ་པ་ཡིན། དབྱངས་གསལ་བྱེད་ཡིག་འབྲུ་ཁ་སྤྲོད་ཡིན། བྱམས་སྙིང་རྗེ་དུང་ལོང་གི་བུམ་པ་ཡིན། སྔོན་མེས་པོ་ང་ཚོར་སོང་རྒྱུར་ལ། བདེ་བ་མིག་གི་ལྟ་ས་ཡིན། ནང་པན་ལྕམ་དཀར་སྒོ་མེད་ཡིན། ཡིད་ཆེས་ཕྱི་རང་ཡང་གི་བསམ་ས་ཡིན། ནང་པན་ལྕམ་དཀར་སྒོ་མེད་ཡིན། ཡིད་ཆེས་ཕྱི་རང་ཡང་གི་བསམ་ས་ཡིན། སྔོན་མེས་པོ་ང་ཚོར་སོང་རྒྱུར་ལ། ཆེར་དམ་པ་ཁ་མི་ལྟ་ཞོག་ཆུང་གཞོན་པའི་བསམ་གྱི་རང་གི་ཞོག་ལས་ཅི་ཐུབ་ཆོག་གི་ཡོད་ན་ཞོག་གཞོན་ཆུང་གི་རང་གི་ཞོག་ལས་ཅི་ཐུབ་ཆོག་གི་ཡོད་ན་ཞོག་ལས་ཅི་ཐུབ་ཆོག་གི་ཡོད་ན་ཞོག་ང་ར་སྐབས་གུ་ཤ་ཡིན། བདེན་པ་ཀིར་དུ། འདུག་ཨ་ཙ་ད་རེས་ཚིག་རོགས་ཉེ་ཡ་འདུག་བྱ་ཁ་རོང་ད་ཅ་ལག་གི་མར་གྱི་མ་བདེན་པ་ཀིར་མང་མང་ཟིག་འགོམ་ན་འདུག་གི་པི་ད་འདུག་ད་ཆ་ག་ཞིག་དང་ངོ་། ཕར་དན། ཨོའི། ཤེས་གི་མཉམ་མོ་ལག་ཤེས་གི་ཅིག་ཡག་ས་ཡིན་བསམ་པ་ཤེས་གི་ངར་གི་གོ་ཆོ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ད་སང་ཉིན་གནངས་ཉིན་འདིའི་འགྲན་བསྡུར་གི་ཨང་དང་པོ་སུའི་ནང་ན་ང་ཡིན་ནོ་སྐྱ་ཡི་ཡོད་ཟིན། དེའི་སྐབས་སུ་ང་ཆེད་དུ་ང་ཁྱོད་ས་རག་ཅིག་ཡོང་ནས་ཡིན་གོ། ཨོ་ཡ་ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ད་ཐོག་ཆུ་ཁྱི་ངར་ད་ང་ལག་ཅིག་ཟེར་སྐྱ་ནོ་འབའ་ཟིག་ཁྱེར་རོ། ཨོ་ཡ་ཁ་དྲོ་བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཚང་མས་བཀའ་དྲིན་ཆེ། ཆུང་ཆུང་ཨང་དེ་ཚང་མས་དོ་ཁུར་ཟིག་བྱེད་ཨ། བཀའ་དྲིན་ཟིག་ཆེ། ཙམ་དོ་ཁུར་ཟིག་མགྱོགས་འཕྲིན་ཆུང་བ་མྱི་ཕྲག་གཉིས་ཀྱི་ཁ་གང་ལ་གི། བཀའ་དྲིན་ཆེ། དེ་གི་འདིའི་དགེ་རྒན་རྣམ་པ་དང་ད་ཕལ་ཆེར་མིན་ཐང་སེར་མོ་མཚུབ་མྱི་ཚང་མས་ང་ཚོས་དོ་ཁུར་བས་བཞག་གི་རེད། ཕི་ཕལ་ཆེར་བར་དགོས་ཀྱི་མ་རེད། ཁ་ཚང་མས་བས་བཞག་གི་རེད། ད་དགེ་རྒན་རྣམ་པ་བས་བཀའ་ཁྲིད་ལས་གི་མ་འོ་ན་དགེ་རྒན་རྣམ་པ་ཡང་དེ་གི་ཐད་གཏོང་རྒྱུན་ལྡན་གི་ག་ལེ་གི་ལེ་བས་འདུག་ལེ། དེ་མོ་ཡིན་དུས་ཆ་ག་དོ་ཁུར་ཟིག་གི་ནང་སྒོས་སུ་དགེ་རྒན་ཆོས་འཛོམས་ཕལ་ཆེར་གསར་བ་འདྲ། དྲ་ཐོག་པའི་དེ་གསར་བ་འདྲ་ཟིན། དེ་གི་ད་འདིའི་རྒྱབ་གི་ཡང་དེ་གི་ཧ་ལས་པའི་འདིའི་ཆེ་ངོ་མ་ཟིག་གི་སྟེང་ང་ཡང་དཔྱད་འདེམས་པ་ཡིན། དེ་མོ་ཡིན་དུས་ཁ་ཚང་མས་དེ་དོ་ཁུར་གྱིས་དང་ཡང་ཁ་ཚང་མས་ལྟ་ཐུབ་ལེ། འོ་དགེ་རྒན་ཆོས་འཛོམས་མེད་དེ་བཀའ་བསྒོར་རྒྱབ་བཞག་ཨ་དེ། རེ་བ་མྱི་འདུག་གོ། ཆ་ག་མང་མང་གི་འབོ་བརྗེད་དུ་མྱི་འགྲོ་དུ་ན་ཆ་ག་ཡོང་རྒྱབ་དགེ་རྒན་རྡོ་རྗེ་ཚེ་དཔལ་རྒྱབ་བཞག་ཐུབ་བསྟན་པ་ཀིར་རི་སྐྱེ་བོ་དུ་ན། དགེ་རྒན་རྡོ་རྗེ་ཚེ་དཔལ་དགག་དགག་གི་དར་རྒྱབ་གཉིས་ཉིན་པ་ལ་རེད། གཟི་བརྗིད་ཆེ་དུ་གཟི་བརྗིད་ཆེ་དུ་གཟི་བརྗིད་དུ་གེ་དེ་ལེགས་ལ། དེ་ལེགས་ལ། ར་ཞིག་ཨང་རྟགས་བཅུ་མ་འོར་རྨ་ཆུའི་ཚེ་བཀྲ་གི་མཇུག་མཐའི་ཐོབ་སྐར་ཁྱབ་བསྒྲགས་ཟེར་ད། ཆེས་མཐོ་བའི་སྐར་གྲངས་དང་ཆེས་དམའ་བའི་སྐར་གྲངས་བླངས་པ་དང་། བརྩམས་ཆོས་གསར་བ་གི་དམིགས་བསལ་གྱི་སྐར་མ་ཐིག་ཚེག་ཐིག་ལྔ་སྣོན་བྱེད་ཀྱི་མཇུག་མཐའི་ཐོབ་སྐར་ཡིན་ན། 9.9881 རེད། 9.9881 རེད། འགྲན་ཞུགས་ཨང་རྟགས་11མ་བོ་མགོ་ལོག་དཔལ་ལྡན་གྱི་སྐར་གྲངས་ཁྱབ་བསྒྲགས་ཟེར་ད། འགྲན་སྨོན་ལམ་གྱི་གཞུང་གི་སྐར་མ་ཡིན་ན། 9.9430 རེད། 9.9430 རེད། རྒན་བཀྲ་ཤིས་སྒྲོལ་མའི་གཞོན་ནུའི་སྐར་མ་ཡིན་ན། 9.958 རེད། 9.958 རེད། རྒན་ལྷུན་གྲུབ་ཀྱི་གཞོན་ནུའི་སྐར་མ་ཡིན་ན། 9.8991 རེད། 9.8991 རེད། རྒན་རྡོ་རྗེ་ཚེ་དཔལ་གཞོན་ནུའི་སྐར་མ་ཡིན་ན། 9.976274 རེད། 9.976274 རེད། རྒན་ཆོས་འཛོམས་ཀྱི་གཞོན་ནུའི་སྐར་མ་ཡིན་ན། 9.9699 རེད། 9.9699 རེད། དགེ་རྒན་རྣམ་པས་བཀའ་དྲིན་ཆེ། དཔལ་ལྡན་བཀྲ་ཤིས་བདེ་ལེགས། ད་གི་འདི་དང་ཚོགས་ཀྱི་ཐང་སྟེང་ཁྱོད་རང་རང་འཐེ་ནོ་དེ་བཀྲ་ཤིས་རྟེན་འབྲེལ་ཞུ། གཅིག་གཉིས་ཀྱི་ཐད་ནས་ཡིན་ན་དེ་རིང་གི་ཁྱོད་བརྩམས་ཆོས་གསར་བ་ནང་ཧ་གོ་མི་ཡིན་ཟེར་གོ་གི། འདི་བརྩམས་ཆོས་གསར་བ་རེད། དབྱངས་ཡིན་ན་གསར་བ་རེད། ཁ་སང་གི་ཨ་མ་ལེན་རྒྱུ་གི་དེ་མོ་གི་ཚོར་བ་དང་དེ་མོ་གི་སྦྱོང་བརྡར་དང་དེ་མོ་ཀྱང་ད་དུས་ཚོད་ཐུང་ནོ་གི་ཆ་གི་མི་འདང་གི་བསམ་གི། གཞུག་མ་ཡིན་ན་གླུ་ཚིག་གསར་བ་དང་ཚིག་གསར་བ་རེད། གསར་རྩོམ་གང་ཡག་ཆེ་ཡག་གི་ཡིན། ཨོ་ཡ་དགེ་རྒན་བཀའ་དྲིན་ཆེ། ཉན་མཁན་དང་ལྟ་མཁན་རིགས་ག་གི་སྐུ་མདུན་ན་ཅི་ཐུབ་ཐུབ་པའི་རེ་བ་ཡིན། ཨོ་ཡ་ཨོ་ཡ་ཨོ་ཡ་ཁ་ཐུག་ཡ། དགེ་རྒན་གཞན་པ་ཅང་ཡོད། མེད་མེད་མེད། ཞེ་ཡག་ཞེ་ཡག་ཞེ་ཡག་ཨོ་ཡ། རང་རེད། བཀའ་དྲིན་ཆེ་དགེ་རྒན་བཀའ་དྲིན་ཆེ། ཁྱོད་ཁར་སང་ཁོ་ཡང་ཡག་པ་ཟིག་མ་ཡོང་ཐལ་ཟིག་ད་ཡང་ཡག་པ་ཟིག་ཡོང་བ་ག་ཡང་ཡོང་གི་ད་ཨེ། ང་འདི་རེད། ཡང་ཡོང་གི་ད། དེར་དུ་ཀྱི་མ་ར་ད། ཡང་ཟིག་ཚུགས་ག་འདྲ་ཟིག་མོལ་ལེ་ད་དེ་ངས་སྦྱོང་བརྡར་བ་ཀྱི་ངམ་དང་དང་དུས་ཚོད་དུ་བཞི་ཐོག་ཁན་དེ་ཉ་ཐུ་ན་བྲིས་ལ་ཡོད་བཞག་པེ་ནི་ཡང་ཟིག་དེ་གི་པེ་ནི་བསྐྱར་ལ་ཉ་དེ་གི་མོལ་ལམ་སོང་ཀྱི་ངོ་མ་བོ་རེད། ངོ་མི་པེ་ནི་སྦྱོང་བརྡར་བ་ཁུ་མ་ལེ་ད་ད་ཡ་གོམ་མགྲོན་ཁང་ནང་ན་སྐོར་མ་10་ཐམ་པ་བས་ད་རྔ་མ་ཡག་པ་ཟིག་ཅང་མྱི་པི་དེ་དེ་མུར་ད་གི་འདུག་བ་ཏག་ཏག་རི་སྐྱེ་མྱི་དུ། ཨོ་ཡ་ད་སྔར་གི་ཁྱོད་གང་ལྟར་སྔར་གི་ཧ་ལས་པ་ཟིག་རེད་དེ་གི། ད་ཐེངས་གི་རྡུང་ལེན་འགྲན་བསྡུར་འདིའི་སྟེང་ནས་ཡིན་སྲིད་སྤྱིར་བཏང་གི་རྡུང་ལེན་འགྲན་བསྡུར་འདི་ཞིག་གི་ཁྱབ་རྒྱ་སོང་གི་ཧ་ལས་པ་ཟིག་རེད། ཡག་པ་ཟིག་ལག་འགྲུབ་ར་ཡོང་ཐལ་གི། ཆུང་དུས་ནས་རྡུང་ལེན་གི་ཐོག་མོས་པ་ཡོད་ནི་འབད་པ་ཡོད་ནི་དེ་ལ་ཧུར་བརྩོན་ཡོད་ནི། ཡང་གར་སྟེགས་ཆེ་ཆུང་ར་མ་ཆེ་ཆུང་ར་དང་ཡང་གཅིག་གི་ས་བོ་འགྲོ་མ་ཐུབ་ནི་དེ་གི། ཁྱོད་མཚོན་འགྱོ་ཁ་ན་ཞིག་གི་ད་ཐེངས་ཡིན་སྲིད་གི་ཞིག་གི་གོ་སྐབས་ཡག་པ་རེད། དེ་ཆེན་གི་ཡིན་སྲིད་གི་ཡང་ཁྱེད་ཀྱི་ར་ད་འདི་རེད། མྱི་གཞུང་དྲང་ཤེས་རྒྱུད་ཡག་པ་ཅན་ནི་མི་ཞིག་གི་ད་ཡུལ་ཁ་སྐྱ་མོ་ཆོས་ཀྱག་ཐོག་ནི་ཁྱེད་ཀྱི་ར་ཞིག་གོ་ནི་རེད། དེ་གི་གཞུག་མ་ན་ར་འདི་སྟེང་མུ་མཐུད་དུ་འབད་པ་ཡེད་རྒྱུ་རེ་བ་ཡིན། བཀའ་དྲིན་ཆེ། འོ་ཡ་འོ་ཡ་འོ་ཡ་ཁ་དྲོ་འོ་ཡ། འོ་ཡ་འོ་ཡ་བཀའ་དྲིན་ཆེ། དེ་གི་ད་གང་ལྟར་ད་ཐེངས་གི་འགྲན་བསྡུར་འདི་ཨ་ནི་འདི་ད་མ་གི་གཉིས་སྐད་ཀྱག་ཀྱག་མིན་ནི་ཆ་ཁ་ཚང་པི་མེད། ཁ་ཚང་ཁ་ཚ་ཟིག་སོང་ན་འགྲིག་གི་པ་ཟེར་མི་ཚོ། ཨ་དགེ་རྒན། ཆི་ནི་ད་ད་ན། ཡ་དེ་ན་ཁ་ཚང་གི་མི་ཟིན་འདི་ག་ཁྱེད་ཆ་ག་མ་ར་ཟིག་སོང་གོ། ཨ་ཡ། ཁོ་ཟིན་ན་བདེ་མོ་ཟེར་གོ་དེ་ར། ཁོ་ཅི་མ་རོ། ཁོ་ཅི་མ་རོ་མོ། ད་ཤེས་ར་ཡོང་འདུག་ཆི། ཨོ་ཡ་ཨོ་ཡ། བཀའ་དྲིན་ཟིག་ཆེ་དཔལ་ལྡན་དེ་གི། ངས་འདི་ནས་ཚོང་ཟིག་ངོ་སྤྲོད་དེ་གོ་དཔལ་ལྡན། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ཆ་ས་ས་ཨ་ཆ་མདོ་དབུས་མཐོ་སྒང་ནང་སྒོས་སུ་ཨ་ཆ་ག་ས་ཙག་ཁ་ཆེན་རེད། མགོ་ལོག་ག་ཙག་ཁ་ཆེན་ད་མགོ་ལོག་གི་ནང་ཁུལ་ནས་སོ་པད་མ་སོ་ཡང་ཅིག། 快手，拥抱每一种生活。